དལ་ལུས་16་རེད་བ། དལ་ལུས་16་སྦྱོར་བ་འདི། དལ་ལུས་16་ཞེས་པའི་སྦྱོར་བ་འདི་ནི། སུམ་སྟོན་ཡེ་ཤེས་གཟུངས་ཀྱིས་མཛད་པ་དང་། ད་སུམ་སྟོན་ཡེ་ཤེས་གཟུངས་ཀྱི་ཡིག་ཆ་དེ་འདྲའི་ང་རང་ཚོ་ད། སྤྱིར་བཏང་གི་གཡུ་ཐོག་གི་མཛད་རྣམ་འདི་འདྲ་དང་ཞེ་དྲག་མ་གཏོགས་ཞེ་དྲག་རག་གི་མི་འདུག་བྱས་ཙང་སུམ་སྟོན་ཡེ་ཤེས་ཀྱིས་མཛད། སུམ་སྟོན་ཡེ་ཤེས་གཟུངས་ཀྱིས་མཛད་པ་དང་། དེའི་སྦྱོར་བ་དེ་སློབ་དཔོན་དབོན་སྟོད་ཞབས་ཀྱིས་མཛད་པའི་འཇམ་མགོན་དགོངས་རྒྱན་དུ། མན་ངག་བདུད་རྩིའི་ཡང་ཞུན། མན་ངག་བདུད་རྩིའི་ཡང་ཞུན་ཟེར་མཁན་ཅིག་གི་ད་རྒན་ལགས་དེའི་ནང་དེ་ལུང་དེ་འདྲ་ཅིག་དྲངས་གནང་བཞག་བྱས་ཙང་མན་ངག་བདུད་རྩིའི་ཡང་ཞུན་ལས། སེ་འབྲུ་ཤིང་རྩ་པི་པི་ལིང་། སྲུང་མའི་གུར་གུམ་རྣམ་པ་ལྔས། ད་འདི་ཚོ་སྦྱོར་འགྲེལ་རེད་ད། སྦྱོར་འགྲེལ། སྨན་འདི་གི་སྦྱོར་འགྲེལ་སོགས་དེ་ནང་ལོགས་ནས་དེ་འདྲས་ཅིག་གང་གསུངས་རེད་པས་ད། 方解 ཟེར་བ་མ་རེད། རྒྱ་སྐད་བྱས་ན 方解། འོ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲས་གསུངས་བཞག་སེ་འབྲུ་ཤིང་རྩ་པི་པི་ལིང་། སྲུང་མའི་གུར་གུམ་རྣམ་པ་ལྔ་བཤད་ཡོང་དུས་ཙ་ནས་ང་ཚོ་རྩ་བའི་སྦྱོར་བ་དེ་ག་རེ་རེད་འདུག་གས། སེ་འབྲུ་དང་ནས་རེད་འདུག་ག་སེ་འབྲུ་གུར་གུམ་རྣམ་པ་ལྔས་ལུས་སྤྱིའི་འདུ་བ་སྙོམས་པར་བྱེད། ལུས་སྤྱི་ཡི་འདུ་བ་སྙོམས་པར་བྱེད། ལུས་སྤྱི་ཡི་འདུ་བ་སྙོམས་པར་བྱེད། ཤ་བུ་རུ་ཏ་ལི་ཤི་དང་། ཤ་བུ་རུ་ཏ་ལི་ཤི་དང་། ཨར་ནག་ཛ་ཏི་སྙིང་ཞོ་ཤས། ཐོར་བུའི་རླུང་རྣམས་སེལ་བར་བྱེད། ད་སྐྱ་རྦབ་ཞེས་བྱ་བ་དེ་ཚོ་ཐམས་ཅད་ལ་རླུང་གི་འདི་ཡོད་པ། ག་རེ་ཟེར་དགོས་རེད་པས། རླུང་གི་བྱེད་ལས། དེ་ཚོ་ཐམས་ཅད་འཁྲུགས་བྱེད་བྱེད་དེ་བྱས་ཡོང་དུས་ཙ་ནས་ཀྱི་ཐོར་བུའི་རླུང་རྣམས་རླུང་གི་ག་རེ་ཟེར་གཡོ་བར་བྱེད་ཟེར་དེ་འདྲ་ཡོད་པ། བྱས་ཙང་འོ་དེ་ཚོ་ཐམས་ཅད་ཐོར་བུའི་རླུང་རྣམས་སེལ་བར་བྱེད། རྒུན་འབྲུམ་ལྕུག་རྐང་ཤིང་མངར་དང་། ག་ཐུར་གློ་བའི་ནད་རྣམས་སེལ། སྤྱིར་བཏང་གི་སྐྱ་རྦབ་ཀྱི་མང་ཆེ་བ་འདྲ་ཅིག་གློ་བ་ནས་ཡོང་འདུག་ག་གློ་བ་སྐྱ་རྦབ། སྐྱ་རྦབ། ག་རེ་ཟེར། གློ་བ་སྐྱ་རྦབ་ཀྱི་ནད་རྟགས་དེ་སྐྱ་རྦབ་གློ་དམར་མེ་ལྕེ་སྐམ་པོའི་གཡོ་རེད་པས། གཅིག་བྱས། དེ་ནས་སྐྱ་རྦབ་གློ་སྙིང་མཆིན་མཆེར་ཆུ་སེར་ལྔ་ཟེར། དེའི་ནང་ལོགས་ཀྱི་དང་པོ་དེ་གློ་བ་དེ་གསུངས་ཡོད་རེད་པ། འོ་དེ་འདྲ་ཡིན་བསྡད་དུས་ཙ་ནས་ཀྱི་འདུག་སེ་བྱས། ད་ཐོར་བུའི་རླུང་ཟེར་དེ་སྣ་འདྲེན་འགྱུར་དུས་འཐོར་དང་ཁྱབ་པར་བྱེད་པ་ལ་སོགས་པ་འོ་དེ་འདྲ་རེད་པ། དེ་འདྲ་སོང་ཙང་འདིའི་ནང་ལོགས་ཨར་ནག་ཛ་ཏི་སྙིང་ཞོ་ཤས། ཐོར་བུའི་རླུང་རྣམས་སེལ་བར་བྱེད། དེ་འདྲ་སོང་ཙང་འདིའི་ནང་ལོགས་ལ་ཡང་ཛ་ཏི་དང་གོ་སྙོད་ལ་སོགས་པ་དེ་འདྲ་བཏང་མི་འདུག་ག་འོ་དེ་ལ་ཡང་དོན་སྤྱི་དེ་གི་རྒྱུ་མཚན་དེ་དེ་ཡིན་པ་འདྲ། ག་རེ་ཟ། ཨར་ནག་ཛ་ཏི་སྙིང་ཞོ་ཤས། ཐོར་བུའི་རླུང་རྣམས་སེལ་བར་བྱེད། ད་དེའི་ནང་ལོགས་སྦྱོར་བའི་ནང་ལོགས་ལ་སྦྱོར་བ་ཆེན་པོ་ཡོད་མ་རེད། ཨར་ནག་ཛ་ཏི་དང་སྙིང་ཞོ་ཟེར་ཡ་འདུག་ཨར་ནག་དང་སྙིང་ཞོ་དང་ཛ་ཏི་དེ་དེ་བས་ཀྱང་ནི་མང་ཡོད་ཀྱི་རེད། དེའི་ནང་ལོགས་ལ། ཐོར་བུའི་རླུང་རྣམས་སེལ་བར་བྱེད། རྒུན་འབྲུམ་ལྕུག་རྐང་ཤིང་མངར་དང་། ག་ཐུར་གློ་བའི་ནད་རྣམས་སེལ། དལ་ལུས་སྡིག་སྲིན་སྦྱར་བ་ཡིས། ད་ཤིང་མངར་དེ། ང་རང་ཚོའི་ཤིང་མངར་གློ་ནད་རྩ་ནད་སེལ་བར་བྱེད། རྩ་དཀར་གྱི་སྨན་ལ་སོགས་པ་ལ་ཡང་མཆོག་ཏུ་གྱུར་པ་ཅིག་རེད། ཤིང་མངར་མ་སྐེམ་རྒྱུ་གང་ཡང་ཡོད་མ་རེད། སྐམ་ཚོགས་ཟེར་གྱི་རེད་པ། ཡིན་ན་ཡང་ད་སྐམ་ཚོགས་ཟེར་དུས་ཤིང་མངར་ཟེར་ཁོ་ཐུན་ཆེ་དྲགས་ཞེ་པོ་དེ་འདྲ་བཏང་གི་བསྡད་ན་ཡང་ཁོ་ལ་ཡང་ཞོར་སྐྱོན་ཡོད་རེད་གསུང་གི། དེ་འདྲ་གཅིག་བྱས། ག་ཐུར་གློ་བའི་ནད་རྣམས་སེལ་ཞེས་སོ། དལ་ལུས་སྡིག་སྲིན་སྦྱར་བ་ཡིས། ཆུ་སེར་སྐྱ་རྦབ་ནད་རིགས་འཇོམས། ད་ཁོ་རང་གི་སྨན་སོ་སོ་སོའི་བྱེད་ལས་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད། འོ་དེ་འདྲ་གསུངས་འདུག་ག་ང་རང་ཚོ་འདི་ཚོ་སྦྱོར་འགྲེལ་ཞེ་པོ་ཅིག་རེད། འདི་ཚོ་ལ་བལྟས་ཚེ་ག་ལེ་ག་ལེ་ག་ལེ་བྱས་བྱས་རྗེས་མ་ང་རང་ཚོས་སྦྱོར་འགྲེལ་ཟེར་དེ་མཁྱེན་དགོས་ཡ་དེ། འདི་དང་ད་ནི་དངོས་བསྟན་གྱི་དུས་ཚོད་ནང་ལོགས་སྦྱོར་ཚད་ནང་ལོགས་ལ་ཡ་བསྟན་བྱས་པ་དྭངས་མའི་15་ཟེར་ཡ་འདྲ་པོ། འོག་ཏུ་མ་བྱང་པ་ཕྱི་མ་རྒྱུད་ཀྱི་ནང་ལོགས་ལ་ཡ་བྱང་པ་ག་རེ། དེ་འདྲའི་རྩ་སྦྱོང་སྐབས་ལ་ཡོད་པ། བྱང་པ་བདུན་པོ་རེད་པ། འོ་འདི་ཚོ་ལ་ཡ་སྦྱོར་འགྲེལ་འོ་དེ་གསུངས་ཡོད། དེ་ཚོ་དེའི་གི་རིག་པ་དེ་ཁྱེར་ཚེ་བྱས་གཞན་དག་ལ་ཡ་སྦྱོར་འགྲེལ་ཟེར་དེ་དེ་བྱེད་ཐུབ་ན་ཡག་པོ་རེད། གཞན་མ་གཞི་སྦྱོར་འགྲེལ་ཟེར་དུས་ཙམ་ནས་ཀྱི་ཨ་ནི་སྨན་སོ་སོ་སོའི་གི་ནུས་པ་རྐྱང་སེལ་རོབ་དེ་ག་དེ་གཅིག་སྐྱོར། དེ་ནི་ཡི་གེ་གཅིག་བཞག་དེ་འོ་དེ་ལ་ཡ་དེ་མཉམ་པོ་སྦྲགས་ནས་ནུས་པ་འདི་ཐོན་གྱི་ཡོད་ཟེར་ན་ཨ་ནི་ཁྱད་མཚར་པོ་ཅིག་ཆགས་འགྲོ་གི། བྱས་ཙང་འདིའི་ནང་ལོགས་ལ་ཡ་སྦྱོར་འགྲེལ་འོ་འདི་འདྲ་མཛད་འདུག་ག་ཞེས་གསུངས་པ་ལྟར་མཚན་ལྡན་སྦྱར་བའི་སྦྱོར་བ་གཙོ་བོ་དང་སྦྱོར་བའི་གྲངས་ལས་མིང་དུ་བཏགས་པར་མཛད་པ་གང་ཞིག་ཟེར། དལ་ལུས་16་བྱས། བཟི་མེད་ཅིང་ནུས་པ་བསིལ་དྲོད་སྙོམས་པ་དང་ལྡན་པ་འདི་ནི་ནད་གཞི་སོ་སོར་བསྟུན་པའི་འཕུལ་བྱེད་ཀྱི་སྨན་མདའ། སྦྲང་དང་བུ་རམ་ལྟར་བསྐྱོན་པས་ཟེར་འདུག་ག་སྦྲང་དང་བུ་རམ་ལྟར་བསྐྱོན་པས་ང་རང་ཚོའི་དོན་སྤྱི་གོང་གསལ་སོང་བ་ལྟར་དུ་བད་ཀན་ལ་སོགས་པ་ཤས་ཆེ་བ་ཡིན་ན་སྦྲང་རྩི། ཨ་ནི་རླུང་ལ་སོགས་པ་ཤས་ཆེ་བ་ཡིན་ན་བུ་རམ། གང་རུང་གི་ལྟར་བསྐྱོན་ཏེ་བསྟེན་པས་ན། སྨན་ནུས་མྱུར་དུ་འབྱིན་པར་བྱེད། ད་སྨན་གྱི་ནུས་པ་མྱུར་དུ་འབྱིན་གྱི་ཡོད། སྨན་མདའ་དང་བཅས་ཏེ་བཏང་པ་ཡིན་ན། ད་དེ་གི་ནུས་པ་རེད་དེ་ག་འདྲ་རེད་ཟེར་ན། ནུས་པ་དེ་གིས་མ་ཞུ་རླངས་ཐུབ་ཕོ་བ་སྦོས། ཚ་གྲང་འཐབ་པའི་ནད་རྣམས་དང་། སྟོད་འཚངས་བད་རླུང་། ག་རེ་ཟ། མ་ཞུ་རླངས་ཐུབ་ཕོ་བ་སྦོས། ཚ་གྲང་འཐབ་པའི་ནད་རྣམས་དང་། སྟོད་འཚངས་བད་རླུང་མགོ་འཁོར་དང་། གློ་ལུ་སྐྱེ་འགག་ལུས་པོ་གྲང་། སྐྱ་རྦབ་ས་ཆུ་མི་ཐུབ་པར། སླེབས་པས་ཆོག་པ་མྱོང་བྱང་ཡིན་གསུངས་པ་རེད། སྨན་ནུས་མྱུར་དུ་འབྱིན་པར་བྱེད། མ་ཞུ་གསར་རྙིང་གི་ནད་དང་། དེ་ལས་གྱུར་པའི་རླངས་ཐབས་སུ་ན་བ་དང་། སྤྱིར་བཏང་གི་ཁོ་རའི་གི་སྨན་ཁོ་རའི་གི་ཡོན་ཏན་དེ་དལ་ལུས་16་ཞེས་བྱ་བ་འདི་གིས་ནི་གློ་ལུ་བ་དང་སྐྱེ་འགག་གི་ནད། དེ་བཞིན་དུ་ལུས་པོ་སྐྲངས་པ། གློ་ལུ་བ་ཟེར་དུས་ནད་རྟགས་འགྲུབ་བྱེད། སྐྱེ་འགག་གི་ནད་ཟེར་དུས་ནད་མིང་བྱེད། ཡང་ལུས་པོ་སྐྲངས་པ་ཟེར་སྐྱ་རྦབ་ལ་སོགས་པའི་ལུས་པོ་སྐྲངས་པ་དང་། ལུས་པོ་སྐྲངས་པ་ལ་སོགས་པ་སྐྱ་རྦབ་ཀྱི་ནད་དང་། ས་ཆུ་མི་ཐུབ་པའམ་མ་འཕྲོད་པ། མ་འཕྲོད་པ། དེ་རུ་ག་ས། བྱས་མ་སོང་། མ་ཞུ། སྨན་ནུས་ཉུང་། མ་ཞུ་གསར་རྙིང་གི་ནད་དང་། དེ་ལས་མ་ཞུ་བ་ལ་གྱུར་པའི་གི་གླང་ཐབས་སུ་ན་བའི་ནད་དང་། ཕོ་བ་སྦོས་པ་དང་། ཚ་གྲང་ཐོབ་པ་ལས་བྱུང་བའི་ནད་རྣམས་དང་། ཁྲག་རླུང་སྟོད་འཚངས་ཀྱི་ནད་དང་། བད་རླུང་མགོ་འཁོར་གྱི་ནད་དང་། ད་ནད་རྟགས་ལ་ཡང་གློ་ལུ་བ་དང་། སྐད་འགག་པ། ལུས་པོ་སྐྲངས་པ། རེད་པ། ཡང་ནད་མིང་ལ་ཡང་སྐྱ་རྦབ་ཀྱི་ནད། དེ་བཞིན་དུ་ས་ཆུ་མ་འཕྲོད་པ། འོ་དེ་དག་ཐམས་ཅད་ལ་སླེབས་པས་ཆོག་པའི་མྱོང་བྱང་ཡིན་ཟེར། སྤྱིར་བཏང་ང་རང་ཚོས་ད་ལི་16་ཞེས་བྱ་བ་དེ་དེ་ལ་བཏང་གི་ཡོད་རེད། ཆུ། སྐྱ་རྦབ་ཀྱི་ནད་དང་ཟེར། སྐྱ་རྦབ་ཀྱི་ནད་དང་། གློ་བ་སྐྱ་རྦབ་ལ་སོགས་པའི་ནད་དང་། ལྷག་པར་དུ་ས་ཆུ་མ་འཕྲོད་པ། ས་ཆུ་མ་ཐུབ་པ་ཟེར་གོ་ལ། ཁ་ཤས་ཤིང་ནགས་དཀྱིལ་ལ་ཡ་རྒྱུན་རིང་པོ་བསྡད། ཤིང་ནགས་ཀྱི་ཤིང་ཆུ་དེ་འདྲ་བསྟེན་བྱས་བྱས་བསྡད་ནས་ཨ་ནི་ས་ཆུ་མ་འཕྲོད་པ་དེ་འདྲ་དང་། ཨ་ནི་ས་ཡང་མ་འཕྲོད་པ་བྱས་བྱས་བྱས་དེ་འདྲ་ཡོད་རེད། ད་ས་མ་འཕྲོད་པ་ས་ཆུ་མ་འཕྲོད་པ་ཟེར་དེ། ང་ཚོའི་གི་རྒན་རྡོ་རྗེ་ལགས་འདུག་ག། ཁོ་རང་ཚོའི་གི་ཕ་ཡུལ་དུ་བ་ཡིན་ན་ཡུལ་ལོག་རྒྱོབ་པ་ཟེར། ཡུལ་ལོག་རྒྱོབ་པ། ཨོ་དེ་འདྲ་ཅིག་མཚོ་སྨན་ལ་དེ་འདྲ་ཟེར་གི་རེད། ཡུལ་ལོག་རྒྱོབ་པ་ཟེར། ས་ཆུ་མ་འཕྲོད་པ། ཨོ་དེ་འདྲ་ཡུལ་ལོག་རྒྱོབ་པ་ཟེར། དཔེར་ན། ཨ་ནི་ས་མཐོ་ས་ར་བ་དེ་འདྲ་ནས་ཀྱི་ས་དམའ་ས་ལ་ཡང་གནས་སྤོས་བྱས་པའི་བཟོ་འདྲ་དེ་འདྲ། ཡང་ས་དམའ་ས་ནས་ས་ཆ་གཅིག་གི་སྐམ་ཤས་ཆེ་ས་ནས་བཞའ་ཚན་ཆེན་པོའི་བཟོ་འདྲ་དེ་འདྲ་ལ་ཡང་དེ་བྱས་བྱས་ན་ཚ་སྣ་མིན་སྣ་ཚོགས་ན་ཡོད་མཁན་དེ་འདྲ་ལ་ཡང་ད་ཡུལ་ལོག་རྒྱོབ་པ་ཟེར་གྱི་འདུག་ག། ཡུལ་ལོག་རྒྱོབ་པ་ཟེར། ཁོ་ཚོའི་ཡུལ་སྐད་འདྲ་པོ་ཅིག། འོ་ད་གང་ལྟར་འོ་དེ་ལྟ་བུ་ས་ཆུ་མ་འཕྲོད་པ་མ་ཐུབ་པ། འོ་དེ་འདྲ་ལ་ཡང་སླེབས་པས་ཆོག་པ་མྱོང་བྱང་ཡིན། ད་འདི་འདྲས་ཉི་མ་ང་ཚོའི་གི་དུ་བ་མཚམས་པ་འདྲ་མེད་པས། ད་ཡོད་པ་བསམ་ཡས་མཆིམས་ཕུ་ཟེར་ཡ་དེ་འདྲས་ད་དེ་ཚོའི་ནང་ལོགས་ལ་ཡང་མཚམས་ལ་ཡང་བཞུགས་བསྡད་མཁན་བཟོ་འདྲ་པོ་དེ་འདྲས་ཁ་ཤས་ལ་ཡང་ད་ད་ལི་16་ཟེར་རོ། སེ་འབྲུ་ཀུན་ཕན་བདེ་བྱེད་ཟེར་ཡ་འདྲ་པོ་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། ག་རེ་ཟེར་ན་དེ་ཚོའི་ནང་ལོགས་ལ་ཡང་ཅིག་མ་འཕྲོད་པ་འདྲ་དེ་འདྲས་ལ། དེ་འདྲས་ལ་ཡང་ཡག་པོ་ཡོད་རེད། དགུང་ལོ་ཡར་ཙམ་ཅིག་ཕེབས། སྤྱིར་བཏང་འདི་ཚོ་ཐམས་ཅད་སེ་འབྲུ་ཀུན་ཕན་དང་འདི་ཚོ་ཐམས་ཅད་ཀྱི་ཟས་ཀྱི་དང་ག་བྱེད་ཡ་དང་ཨ་ནི་ཅིག་གི་ས་ཆུ་མ་འཕྲོད་པ་ལ་སོགས་པ་འདི་ཚོ་ལ་ཡང་ཕན་པོ་འདུག་ཟེར། མན་ངག་བདུད་རྩིའི་ཡང་ཞུན་ལས། ག་རེ་གསུངས་པ་རེད་ཟེར་ན། དེ་ལྟའི་མན་ངག་ཟོག་པོ་འདི། ལྗོངས་འདིར་སྨན་པའི་རྒྱལ་པོ་དངོས། རྗེ་བཙུན་མགུར་མའི་ཐུགས་ཀྱི་སྲས། ཕྱག་ན་པདྨོའི་རྣམ་རོལ་པ། གསུང་དོན་ཡེ་ཤེས་གཟུངས་ཀྱི་ལུགས། འོ་དེ་འདྲ་ཅིག་ད་གང་ལྟར་གསུང་དོན་ཡེ་ཤེས་གཟུངས་ཀྱི་མཛད་ཟེར་ཡ་དེ་གི་སྒྲུབ་བྱེད་འདྲ་དེ་བ་དེ་རེད་དེ་བཞག་ཟེར་ཞེས་གསུངས་པ་ལྟར། གཞན་ཡང་། སྨན་འདི་གྲང་ཆུའི་སྐབས་སུ་སྨན་མདའ་ཉི་དགའི་ཐང་གིས་བསྟེན་དགོས་པར་ཡང་གསུངས་སོ། ཉི་དགའ་ཟེར་དུས་ང་རང་ཚོ་ལྕམ་དྲུག་ཡོད་པ་དེའི་ཐང་གིས་བསྟེན་དགོས་པར་ཡང་གསུངས་སོ་ཟེར། ད་ཆུ་སྨན་གྱི་སྐབས་ལ་རེད་བ།